འཛམ་གླིང་ཤར་ནུབ་ཀུན་ལ་བཞུགས་པའི་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་སྤྱིར་བཏང་ཡང་ཐད་གཏོང་སྒང་ལ་ཡོང་མ་དགོས་བྱུང་ན་མ་ཡོང་ན་བསམ་བསྡད་ཀྱི་ཡོད། ཡིན་པ་ཡིན་ན་ད་ད་རེས་གཏམ་བཟང་ཅིག་གོ་ཡོང་དུས་ཙམ་པ། ཨ་ནི་སོ་སོ་ཡིན་ན་ཡང་ཅིག་ཐད་གཏོང་སྒང་ལ་བཅར་སྙིང་བྲོ་སོང་། ད་གདན་ས་ཆེན་པོ་འབྲས་དཀར་སྤུངས་པ་ལྟ་བ་ནས་ཡང་དངོས་གནས་དྲང་གནས་ཅིག་སོ་སོ་ཡིན་པ་ཡིན་ན་ཅིག་གོ་ཡོང་དུས་སེམས་དགའ་དགོས་ཡ་ད། ཨ་ནི་ཅིག་ཕྱག་ལས་ལག་ལེན་བསྟར་མཁན་རྣམ་པ་ཚོ་ཚང་མ་ལོ་ཡིན་པ་ཡིན་ན། རྗེས་སུ་ཡི་རང་དང་ཨ་ནི་ཡ་ཐུགས་རྗེ་ཆེ་ཞུ་ཡ། དེ་འདྲ་ཅིག་གི་ཆེད་དུ་ཨ་ནི་བཅར་བ་ཡིན། ད་གདན་ས་ཆེན་པོ་འབྲས་སྤུངས་ཟེར་དུས་ཙམ་པ་དངོས་གནས་དྲང་གནས་ཡ་ཅིག་རི་བོ་དགེ་ལུགས་པའི་ད་ཆ་བཞག་ས་གི་ཨ་ནི་ཡ་དེ་འདྲའི་གདན་ས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙམ་པ་དངོས་གནས་དྲང་གནས་ཅིག་ད་དད་ལྡན་མང་ཚོགས་ཡིན་པ་ཡིན་ན་སྟོང་ཕྲག་ཁྲི་ཕྲག་མང་པོ་གི་ཕྱག་མཆོད་འབུལ། ཚེ་འདི་དང་ཚེ་ཕྱི་མ་བྱེད་བྱས་ནས་ཨ་ནི་ཡ། ད་རེ་བ་དང་སྐྱབས། དེ་འདྲའི་ཡ་ད་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་ངས་བཤད་དགོས་མ་རེད། རྣམ་པ་ཚང་མ་ལོག་གི་ད་མཁྱེན་གསལ་རེད། ཨ་ནི་ཡ་དམིགས་བསལ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་ད་རེས་ཡ་དོན་ཚན་གསུམ་བྱེད་རྒྱུ་དེ་འདྲ་གི་ཡ་ཐག་གཅོད་ཅིག་གནང་བྱས་བྱས་ནས། ཨ་ནི་སྤྱིར་བཏང་མི་གཅིག་དང་གཉིས་ཀྱི་དོན་དག་མ་ཡིན་པ། སངས་རྒྱས་བསྟན་པ་སྤྱི་དང་། ཡང་སྒོས་གདན་ས་ཆེན་པོ་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་གྲྭ་དགེ་བའི་བཤེས་གཉེན་སུ་དང་སུ་ཡིན་པ་ཡིན་ན་ཡང་། ད་རེས་འདི་ནས་དཔེ་གསུམ་བྱས་བྱས་ནས། ཨ་ནི་ཡ། ལོ་བརྒྱ་ཕྲག་མང་པོ་རིང་ལ། སངས་རྒྱས་བསྟན་པ་གནས་ཐུབ་ཡ་ད། ཡར་རྒྱས་གོང་འཕེལ་འགྲོ་ཡ་ཐོག་ལ། ཨ་ནི་ཡ། རླབས་ཆེན་གྱི་ཕྱག་ལས་ཅིག་གནང་སོང་བསམ་པའི། སོ་སོ་ཡིན་ན་ཧ་ཅང་དགའ་ཡོད། དགའ་བ་ཙམ་མ་ཟད། ང་རང་སྒེར་ལ་ཆ་བཞག་པ་ཡིན་ན་ཡང་། ཕ་རྒྱུད་མི་རྒྱུད་ནས། ད་སྒོ་མང་གྲྭ་ཚང་དང་ནི་ཐད་ཀར་འབྲེལ་བ་ཡོད་ཡིན། དེ་འདྲ་ཆགས་ཡོད་པའི་སྒང་ལ། སྤྱིར། གདན་ས་ཆེན་པོ་འབྲས་སྤུངས། ཡང་སྒོས། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཨ་ནི་མཚན་སྙན་གྲགས་དང་། བརྩི་མཐོང་ལ་ཡ། དོ་ཕོག་གཏོང་གི་འདུག་ན། ང་རང་ཡིན་པ་ན་ཡང་གང་ལྟར། དགོན་པ་འདི་གི། ལྷ་སྡེ་མི་སྡེ་གི་ཁོངས་ལ་ཡོད་དུས། གྲྭ་ཚང་ལ་ཞུགས་བསྡད་མཁན། དགེ་བའི་བཤེས་གཉེན་དང་གྲྭ་བཙུན་རྣམ་པ་གཅིག་པོ་འགན་འཁུར་ཡ་མ་ཡིན་པ། ང་ཚོ་སྐྱ་སེར་ཚང་མ་ལོག་ལ་ཡ། དགོན་པ་དེ་གི་མཚན་གནས་སྲུང་སྐྱོབ་བྱེད་ཡ་ད། དེ་འདྲའི་ཐོག་ལ་འགན་ཡོད་རེད་སོང་ཙང་། སྐད་ཆ་འདི་ཅིག་བཤད་སྙིང་བྲོ་སོང་ལ། ཨ་ནི་བསྐྱར་དུ་ཡིན་པ་ཡིན་ན་ཡང་། མགོ་མཁན་ལས་རྣམ་པ་ནས་བཅས་བྱས་ནས་གྲྭ་ཚང་ཁག་ཚང་མ་ལོག་ལ། ཨ་ནི་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། དངོས་གནས་ཀྱང་ང་ཚོ་ཅིག་གྲོང་གི་མི་དེ་ཚོ་ཡིན་པ་ཡིན་ན་ཡང་། རྒན་གཞོན་ཚང་མ་ལོ་དངོས་གནས་ཅིག་ད་རེ་བ་ཅིག་དང་། ཨ་ནི་ཡ་ཅིག་དགའ་སྣང་ཅིག་སེམས་ལ་སླེབས་སོང་ཅེས་བྱས་ནས། དེ་ཞུ་འདོད་བྱུང་། རྩ་བའི་ཡ། རྒྱལ་སྤྱིའི་དགེ་ལྡན་ཚོགས་པ། ལོ་ཁ་ཤས་ད་2020་དུ་བ། ཚོགས་ཆེན་ཚོགས་བྱས་ནས་དེའི་ཐོག་ནས་ཡ་ཐག་གཅོད་ག་རེ་ག་རེ་གནང་ཡོད་པ་དང་། དེ་ད་ལྟ་ཡ་ཅིག་འབྲས་སྤུངས་སྒོ་མང་གྲྭ་ཚང་ནས་གསར་དུ་ཨ་ནི་ཡ་འདུ་བྱེད་བྱས་ནས་ཨ་ནི་ཡ་ཅིག་བཙན་བཀའ་བཏང་རྒྱུ་དང་། ཨ་ནི་ཡ་ཅིག་དྲང་པོ་མ་བྱེད་རྒྱུ་དེ་འདྲ་ཅིག་མ་ཡིན་པ། དགེ་ལུགས་ཀྱི་ཨ་ནི་ཡ་ཅིག་དགོན་སྡེ་ཁག་ཡོངས་སུ་རྫོགས་པའི་སྐུ་ཚབ། དེ་འདྲ་གི་ཐོག་ནས་ཡ་ད་དགོངས་ཚུལ་འདི་འདྲ་ཅིག་སྔས་མ་ནས་ཡོང་བསྡད་ཀྱི་ཡོད་པ། དེ་ཡ་ད་ད་རེས་ལག་ལེན་དངོས་སུ་བསྟར་བཞག་པ་དེ། དངོས་གནས་དྲང་གནས་ཅིག་ད་དགེ་ལུགས་པའི་བསྟན་པ་སྤྱི་ལ་ཡ་ཕན་ཐོགས་པ་ཞིག་དང་། དགེ་ལུགས་ཀྱི་དངོས་གནས་དྲང་གནས་ཡ་ད་ཅིག་དགེ་འདུན་པ་ཡོངས་ལ་སྤྱི་ཚོགས་ཐོག་ལ་ཨ་ནི་ཡ་ཅིག་གནས་སྐབས་རིང་ཨ་ནི་དུས་ཚོད་ཐུང་ཐུང་ཞིག་གི་ནང་ལོགས་ལ་ཅིག་མཐོང་མ་ཆགས་ཡ་ད། ད་ག་ནང་བཞིན་ད་ཧ་ལས་པའི་དགོན་པ་གདན་ས་ཆེན་པོ་འབྲས་སྤུངས་ལྟ་བུ་ཞིག་ལ་ཡིན་པ་ཡིན་ན་ཡང་མི་མང་གི་ནང་ལོགས་ལ་ཏོག་ཙམ་ཞིག་ཡ་ལྟ་ཚུལ་བསམ་ཚུལ་ཁྱད་མཚར་པོ་ཡོང་ཡ་དེ་འདྲ་ཅིག་ཆགས་པ་རེད་དེ། ད་ཁ་སང་ནས་བྱས་བྱས་ནས་ཡང་བསྐྱར་དུ་ཡ་དགོན་པའི་གཟི་བརྗིད་དང་མཚན་སྙན་གྲགས་ད་དངོས་གནས་དྲང་གནས་ཡ་ཅིག་གསོ་ཐུབ་པ་བྱུང་བ་དེ། སོ་སོ་མི་དཀྱུས་མ་ཅིག་ཡིན་པ་ཡིན་ན་ཡང་གང་ལྟར་ཡ་ད་དགའ་དགོས་ཡ་ད། དངོས་གནས་ཅིག་མཚན་ལ་གོང་ལ་བསམ་བློ་བཏང་གི་བཏང་གི་གཉིད་ཡག་པོ་ཅིག་མ་ཁུག་ཡ་དེ་འདྲའི་དགའ་སྣང་ཅིག་ཡོང་གི་འདུག་ཅེས་བྱས་ནས་དེ་ཤོད་ཡིན། དེ་འདྲ་སོང་ཙང་ཨ་ནི་ད་ཅིག་སྤྱི་ཚོགས་ནང་ལ་ཡང་མི་ཁ་ཤས་ཀྱིས་ཅིག་ད་ནམ་རྒྱུན་ནས་དྲང་པོ་མ་བྱེད་མཁན། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དཀྲུག་ཤིང་རྒྱབ་བསྡད་མཁན། རྒྱུག་ཁྱི། དེ་ཚོ་ཡ་ཅིག་དྲ་ལམ་དྲ་ཐོག་ལ་ཡོང་། ད་ག་ནང་བཞིན་ཡང་དྲ་ལམ་བར་ལ་དཀྲོག་གཏམ་དེ་འདྲ་ཡ། སྤེལ་ཡ་མ་རག་ན་མ་ཤེས། ཁོང་ཚོས་ག་དུས་ཡིན་ན་སྤེལ་བསྡད་ཀྱི་ཡོད་རེད་བ། སོང་ཙང་དེ་ཚོ་ཐོག་ལ་ཡ། དགོན་པའི་ལས་སྣེ་རྣམ་པ་ཚོ་ཡིན་ན་གང་ལྟར་ཡ་ཅིག་འདིའི་ཐོག་ལ་ཡ་ཕྱག་བྲིས་མཉམ་དུ་ཞུ་མཁན་སུ་དང་སུ་ཡིན་པ་ཡིན་ན་སྐྱ་སར་སྤོབས་པ་ཆེན་པོ་བྱས་ནས་འགྲོ་ཆོག་གི་རེད། ཁྱེད་རང་རྣམ་པ་ཚོ་གི་གཞུག་གུ་ལ་ལྷ་སྡེ་མི་སྡེ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་རེད་ཅེས་བྱས་ནས་ངས་ཚིག་ཐག་ཆོད་པའི་ཐོག་ནས་བཤད་ཐུབ་ཀྱི་ཡོད། ཡོད་ཡོད་རེད། འདི་སངས་རྒྱས་བསྟན་པ་གི་ཡང་མཚན་མཐོང་དང་འབྲེལ་བ་ཡོད་དུས་ཙམ་པ་ཡོད་དགོས་ཀྱི་རེད་བ། གཉིས་པ་དེ་ཡ། དྲ་ལམ་དྲ་ཐོག་ཏུ་བ་ཨ་ནི་ཡ་ཅིག་ཐད་གཏོང་སྒང་ལ་ཡོང་བྱས་བྱས་ནས། གཅིག་གི་གར་ས། ཁམས་པ་མི་མང་ལ་ཡ་ཐུབ་ཚོད་བཏང་སོང་ཟེར། ཁམས་པ་མི་མང་ཕར་ཕུད་སོང་ཟེར། ཕུད་རྒྱག་བཏང་ནས་ཕུད་གི་འདུག་ཟེར། དངོས་གནས་དྲང་གནས་ཕུད་གི་འདུག་ཟེར། ངས་ཞིབ་འཇུག་བྱས་ཡིན་ཟེར། ཞིབ་འཇུག་བྱས་ཡོང་དུས་ཙམ་པ་ཨ་ནི། ད་དངོས་གནས་རེད་ཤག་ཟེར། དྲང་པོ་ཁྱོན་ནས་བྱེད་གི་མི་འདུག་ཟེར། བོད་མིའི་སྒྲིག་འཛུགས་ལ་ཡ། མ་ཉེས་ཁ་གཡོག་ད། སྐྱོན་བརྗོད་བྱེད་ཡོང་གི་འདུག་བ། ཁ་ལག་ཟ་ས་དུ་བ་ནས་ཟ། སྐྱོན་བརྗོད་བྱེད་ས་ཡང་ད་ག་རང་རེད་འདུག་བ། དེ། ནམ་ཞག་རྒྱུན་དུ་ནས་ངུ་བསྡད་མཁན་དེ་ཚོ་རེད། བོད་མིའི་དངོས་གནས་དྲང་གནས་ཡ་ཅིག་བོད་མི་རིགས་ལ་ཤ་ཚ་ཡོད་མཁན། བོད་ཀྱི་རིག་གཞུང་ལ་ཡ་དགའ་པོ་ཡོད་མཁན། དེ་ཚོ་ལྟ་ད། བཤད་ས་ག་རེ་རེད། བཤད་མི་ཆོག་ས་མི་ཉན་ས་ག་རེ་དེ་བོད་ཆོལ་ཁ་གསུམ་བོད་རིགས་ཚང་མ་ལུག་གི་ཤེས་ཀྱི་རེད། དཀྲོག་གཏམ་དང་། ཨ་ནི་རྒྱུག་ཁྱི་ད་གིན་ངས་ཞུས་པ་ནང་བཞིན་དེ་ཚོ་ཡིན་པ་ཡིན་ན་ཨ་ནི་གོ་སྐབས་འདི་གསུམ་བྱས་བྱས་ནས་ཨ་ནི་ཁ་ཤས་ཤིག་གི་སྙིང་རྗེ་ཐད་གཏོང་སྒང་ལ་ཡ། ཅིག་དངུལ་ཏོག་ཙམ་ཅིག་རག་ཨ་ཡོང་། དེ་འདྲའི་ལ་རེ་བ་བརྒྱབ། ད། མི་ཁ་ཤས་ཅིག་གིས་ཡང་། དེ་འདྲ་རྫུན་མ་འདྲ་མི་འདྲ་བཤད་བྱས་བྱས་ནས་རྒྱབ་ལོགས་དུ་བ་ནས་ཅིག་སྤྲད་མཁན་ཅིག་རག་ཨ་ཡོང་། དེ་འདྲའི་གི་རེ་བ་བརྒྱབ་བྱས་བྱས་ཡོང་གི་འདུག་བ། དེ་ཚོ་ལ་ཡང་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་བོད་ཆོལ་ཁ་གསུམ་སུ་དང་སུ་ཡིན་ན་དེ་ལ་ཡ། ཡ་བྱས་ཡོད་མ་རེད། དེ་ཚོ་མགོ་སྐོར་འོག་ལ་ང་ཚོ་ཚུད་མི་ཉན་ད། བོད་ནང་ལོགས་དང་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་དེ་དེ་སུ་བྱེད་ཀྱི་འདུག་དེ་ཤེས་ཀྱི་རེད་བ། མི་ལྐུགས་པ་ང་འདྲ་བོ་ཅིག་ན་ཤེས་ཀྱི་འདུག་ད། དེ་ལ་མཉམ་ཞུགས་བྱེད་མི་ཉན་པ། མི་དེ་ཚོ་གི་ཡ། དཔེར་ན་བརྙན་ཐུང་གཅིག་གི་འོག་ལ་མཆན་གཅིག་བྲིས་པ་ཡིན་ན་ཡང་། བོད་ཡིག་བྲིས་ཤེས་མ་རེད། བཀྲ་ཤིས་བདེ་ལེགས་འདྲ་བོ་ཅིག་བྲིས་དགོས་བྱུང་བ་ཡིན་ན་ཀ་ར་ད་བཀྲ། ཤ་ཀུ་ཤི་འདྲ་བོ་དེ་འདྲ་བྲིས་གི་རེད། དེ་འདྲའི་སོ་སོ་རིག་གཞུང་ལ་ཤ་ཚ་དང་བརྩེ་བ་མེད་མཁན་དེ་འདྲ་ཅིག་གིས་བོད་མི་རིགས་དང་རྒྱལ་ཁབ་ལ་ཨ་ནི་དགོན་པ་གྲྭ་ཚང་ལ་ཞེན་ཁོག་བརྩེ་བ་ག་ནས་སླེབས་ཡ་རེད། གོ་སྐབས་མ་རག་ན་ཁག་མེད། དེ་ཚོ་འདྲ་མི་འདྲ་ཅིག་བཤད་དེ་ཉིད་ད་ལམ་དྲ་ཐོག་ན་ཁྱོད་ཚོ་གོ་སྐབས་ཆ་ཚང་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན། མི་རབས་རྒན་པ་ཚོ་སྐུ་ལས་བསྐྱོན་བཞག་པ་དེ་གི་ཐུགས་རྗེ་བཀའ་དྲིན་ལ་གོ་སྐབས་ཆ་ཚང་རག་ཡོད་པ། འོ་འདི་རེད། ཁམས་པ་ཡ་ཕུད་གི་འདུག་ཟེར་ཡ་ད། ཨ་ནི་ཡ་ཁམས་པ་ལ་མཐོང་ཆུང་བྱེད་གི་འདུག་ཟེར་ཡ་ད། ད་ཡར་ལངས་ཤོག་ཨ། གང་ག་ཡར་ལངས་ཤོག་ཨ། ང་ཚོ་ཤན་ཏོ་ཆེན་པོ་རྒྱག་གི་ཡིན་ད། ད་འགྲོ་དགོས་ད་རྡ་རམ་ས་ལ། སྐུ་སྒེར་ཡིག་ཚང་ནས་བྱས་བྱས་ནས་ཨ་ནི་གངས་སྐྱིད་བར་དུ་ཨ་ནི་ཡ་ད། བཟོ་ལྟ་སུ་གོ་རེད་ད་ཡར་ལངས་ཤོག་ཟེར་སྐུལ་སློང་དེ་འདྲ་བྱེད་གི་འདུག་ཨ་ཁ་ཤས། ཞལ་འདེབས་ཆེན་པོ་སྤྲད་ཀྱི་ཡིན་ད། ཞལ་འདེབས་ཆེན་པོ། སོ་སོས་དཀའ་ལས་བརྒྱབ་ནས་བཟོ་བཞག་རྒྱུ་ཡིན། སོ་སོ་ཤེས་བྱ་དང་ཡོན་ཏན་དེ་འདྲ་ཡོད་ནས་ཨ་ནི་དངུལ། འབད་མེད་ལྷུག་ལྷུག་བཟོ་བཞག་ཡིན། ཨ་ནི་དངུལ་དེ་གང་ནས་ཡོང་གི་ཡོད། འབད་འབད་ལྷུག་ལྷུག་དེ་གང་ནས་ཁྱེར་ཡོང་གི་ཡོད། ད་ག་ཟེ་ཁ་སྟོང་པ་བཤད་མ་གཏོགས་ཅིག་གིས་སྤྲད་ཉན་རག་གི་མ་རེད། རེད་བ། ལས་རྒྱུ་འབྲས་སྐད་ཆ་བཤད་དང་། མདོ་སྟོད་མི་མང་ལ་ཡ། སྐུ་སྒེར་ཡིག་ཚང་ནས་བྱས་བྱས་ནས་ཨ་ནི་ཡ་དགའ་ལྡན་ཕོ་བྲང་ནས་བྱས་བྱས་ནས། བོད་མིའི་སྒྲིག་འཛུགས་བར་དུ་སུ་སྤེལ་གི་འདུག་སུ་གི་མཐོང་ཆུང་བྱེད་གི་འདུག་འདི་ང་ཚོ་བོད་མི་རྩམ་ཟན་ཡོངས་ཀྱི་ཨ་ནི་ཡ་གཞུང་རེད་ད། འདི་ཡ་འདི་གམ་བརྟན་པོ་ཞིག་ད། ཨ་ནི་ཡ་ཚགས་ཚུད་པོ་ཚུད་བྱུང་བསྡད་པ་དེ་ཡ་མགོ་རྒྱལ་བ་རིན་པོ་ཆེ་ནས་དབུ་ཁྲིད་བྱས་བྱས་ཨ་ནི་བོད་རིགས་ཤ་ཁྲག་གཅིག་པ་བོད་ཆོལ་ཁ་གསུམ་གྱི་ཨ་ནི་ད་དུ་ཞིག་ནས་ཡ་བླངས་བཞག་རྒྱུ་ཅིག་རེད་ད། མདོ་སྟོད་ཕུད་ཀྱི་འདུག་ཟེར། མདོ་སྟོད་ག་པར་ཕུད་ཀྱི་འདུག་སྐུ་སྒེར་ཡིག་ཚང་ནང་ལོགས་ལ་དངོས་གནས་དགའ་ལྡན་ཕོ་བྲང་ནང་ལོགས་ལ་འགན་གང་བཞེས་མཁན་སུ་རེད། ཡང་ཐང་རིན་པོ་ཆེ། མདོ་སྟོད་རེད་བ། དུས་སྟོན་སྦྱིན་པ། མདོ་སྟོད་རེད་བ། དེ་ཚོ་ཚང་མ། དེ་འདྲའི་རླབས་ཆེན་གྱི་མི་སྣ་རྐྱང་རྐྱང་གི་ཡ་དགའ་ལྡན་ཕོ་བྲང་། འོ་དོ་བྱས་ནས་བསྐྱངས་ནས་ཡོང་གི་ཡོད་རེད། ཕུད་མི་འདུག་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་མ་ཅིག་ཟེར་ད། མིག་ཡོད་ཡིན་ན། དམངས་གཙོ་གི་སྤྱི་ཚོགས་ཅིག་དང་རྒྱལ་ཁབ་ཅིག་ཡིན་པ་ཡིན་ན། སྒྲིག་འཛུགས་ཅིག་ཡིན་པ་ཡིན་ན། ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དེ་ལས་ལྷག་ཅིག་ཡོད་མ་རེད་བ། ད་གལ་ཆེ་ཤོས་ཅིག་འོ་དེ་གི་ཚོགས་གཙོ་སུ་རེད། མདོ་སྟོད་ནས་ཡིན་པ། མཐོང་མ་སོང་ཨེ། ཆེས་མཐོའི་ཁྲིམས་ཞིབ་ཁང་། ཁྲིམས་ལུགས་དབང་འཛིན་གྱི་ད་མཐོ་ཤོས་དེ་རེད་བ། བླ་ན་མེད་པ། གོང་ན་མེད་པ། ཁྲིམས་དཔོན་ཆེན་མོ་སུ་རེད། མདོ་སྟོད་ནས་ཡིན་པ། མཐོང་མ་སོང་ཨེ། དབུས་འོས་བསྡུ་ལྷན་ཁང་གི་འགན་འཛིན། སུ་རེད། མདོ་སྟོད་ནས་ཡིན་པ། མཐོང་མ་སོང་ཨེ། ཕར་ཕུད་འདུག་མི་འདུག་མཐོང་ཆུང་བྱེད་ཀྱི་འདུག་མི་འདུག་ད་ག་རང་གི་ཡ། མཐོང་ཆུང་བྱས་སོང་ད་ཕུད་ཀྱི་འདུག་ཟེར་མཁན་དེ་གྱིས་དེ། ང་ཚོ་བོད་པ་ཡིན་པ་གང་ཞིག་ལ་བོད་པ་ལ་ཤ་ཚ་མེད་མཁན། ནང་ཁུལ་མཐུན་ལམ་ལ་དཔེ་གཏོར་བཤིག་བཏང་ཨ་ཐུབ་ཐུབ་ལྟ་མཁན། དགྲ་གིས་བྱེད་མ་ཐུབ་པ་སོ་སོ་ནང་གི་མིས་བྱེད་ཡོང་གི་ཟེར། འོ་མི་དེ་གྱིས་དེ་རེད་ད། དེ་གྱིས་ཡ་ཅིག་བཤད་བསྡད་པ་དེ་གྱིས་དེ། མགོ་སྐོར་འོག་ལ་ཡ་ང་ཚོ་ཆོལ་ཁ་གསུམ་གྱི་མི་མ་ཚུད་པ་བྱེད་དགོས་པ་རེད། ཁ་ཤས་ཡ་ཅིག་དྲ་ལམ་དྲ་ཐོག་ད་ཨ་ནི་ཅིག་གནས་ཚུལ་ད་དེ་ཚོ་དོ་སྣང་མེད་མཁན། ནམ་རྒྱུན་དེ་འདྲ་བཞུགས་བསྡད་མཁན། དེ་ཚོ་ཡིན་པ་ཡིན་ན་ཨ་ནི་འདི་ཚོ་གི་ཅིག་དཀྲོག་གཏམ་སྤེལ་བསྡད་པ་དེ་སྐབས་སྐབས་ལ་མཐོང་གོ་ཡོང་ཙམ་པ་ཅིག་དངོས་གནས་ཅིག་མིན་འགྲོ་བསམ་བྱས་བྱས་ཨ་ནི་ཡ། སོ་སོ་དེའི་ནང་ལ་ཡ་ཚུད་འགྲོ་གི་འདུག་ཨ། དེ་འདྲ་མ་ཚུད་པ་གནང་ན་ཡག་པོ་ཡོད་རེད། ང་ཚོ་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་བྱས་ནས་སྐྱབས་མགོན་རིན་པོ་ཆེ། ད་ཚར་ག་ཚོད་སོང་ཡོད་རེད། འོ་དེ་ཐུགས་ལ་ཡ། འཇགས་པ་བྱས་བྱས་བྱས་ནས་ཨ་ནི། ད་གོམ་པ་མདུན་སྤོས་ཡིན་ན་དགའ་གི་རེད། གོམ་པ་མདུན་སྤོས་ཡིན་ན་དགའ་གི་རེད། གོམ་པ་མདུན་སྤོས་དེ་ག་འདྲ་གོམ་པ་མདུན་སྤོས་བྱེད་དགོས་རེད་ཅེས་ཤོད་པ་ཡིན་ན། དཀྲུག་ཤིང་རྒྱག་མཁན་དང་དཀྲོག་གཏམ་སྤེལ་མཁན་དེ་ཚོ་ཕར་ཟུར་ལ་བཞག་ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ཚེ་འདི་དང་ཕྱི་མ་སྐྱབས་འཛིན་མཁན་དང་བོད་མིའི་སྒྲིག་འཛུགས་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཡ། འོ་ཤ་ཚ་དང་། འོ་བརྩེ་བ་ཡོད་མཁན། འོ་དེ་ཚོ་ཡ། ཟུར་གཅིག་ལ་ཞོག་ད་ཨ་ནི་ང་ཚོ་མང་ཡོད་རེད། དཀྲོག་གཏམ་སྤེལ་མཁན་དེ་གྱིས་དེ་ཅིག་སློབ་སྦྱོང་ཡོད་མཁན་དང་སྤྱི་ཚོགས་ཐོག་ལ་མཐོང་ཡོད་མཁན་དེ་འདྲ་ཅིག་གིས་དཀྲོག་གཏམ་སྤེལ་བྱས་ནས་ཞུ་བ་ལ་ཕྱིན་པ་ཡིན་ན་དེ་ཨོ་སི་རེད། དེ་ཡ་མ་རེད་བ། དྲ་ལམ་དྲ་ཐོག་གཟིགས་དང་། ནམ་རྒྱུན་སྐད་རྒྱབ་མཁན་དེ་གྱིས་འཛིན་གྲྭ་12་ལག་འཁྱེར་ཡོད་མ་རེད། ཅིག་ཤོག་སློབ་གྲྭ་གཅིག་ལ་འགྲོ་ཡིན་ཅིག་ཤོག་ལེ་ལེ་འདི་གམ་ཟིག་བསྟན་ཡོང་ན་འགྲིག་གི་རེད་བ། ཡོད་མ་རེད། བྱས་ཙང་ང་སོ་སོ་ལམ་ཁ་མ་ནོར་བ་བྱེད་དགོས་ད། འགྲོ་ས་མ་ནོར་བ་བྱེད་དགོས་དེ་གལ་ཆེན་པོ་རེད་བྱས་བྱས་ནས་ཨ་ནི་ང་རེ་ད་རེས་ཡ། ད་འབྲས་སྤུངས་སྒོ་མང་གྲྭ་ཚང་གི་གཏམ་བཟང་དེ་ཅིག་གོ་བྱས་བྱས་ཨ་ནི་ཡ་ཅིག་དགའ་སྣང་ད། དེ་འདྲའི་གི་ཐོག་ནས་ཨ་ནི་ཡ། སྐད་ཆ་ཚིག་ཁ་ཤས་ཅིག་བཤད་སྙིང་བྲོ་ཅིག་བྱས་ཨ་ནི་རྣམ་པ་ཚོ་ཡ། དེ་སྙན་སེང་ཞུ་བ་ཡིན། ཨ་ནི་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་གནང་།